ཨོ་ད་ང་ཚོ་ལམ་ཁ་ལ་འགྲོ་ཟེར་ཤག་ང་ཚོ་ཞིང་ཁ་ལ་འགྲོ་དེ་ཡོད་ས་ར། དེ་རིང་སངས་རྒྱས་ཀྱི་དུས་ཆེན་ར་ས། ཨོ་ཞིང་ཁ་ང་ཚོ་དཔེ་ཡག་པོ་སེམས་པ་ག་ནི་ཁོ་རང་སང་ཐུག་ག་རེད་ཟེར། དེ་ག་སེམས་དེ་ད་སང་ཐུག་ག་རེད། ད་ང་ཚོ་ཞིང་ཁ་ལ་སྐྱོབ་ཚར་རེད། ད་ཞིང་ཁ་དེ་ཚོ་ལ་སྐྱོབ་ར་ད་ང་ཚོ་འགྲོ་ཡས་རེད། ད་དེ་ཚང་མ་མེ་ཏོག་སྐྱེས་ཤག་མེ་ཏོག་སྐྱེས་ཤག་མོ། མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་ཨོ་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་ཨོ། ད་ཡོད་མ་རེད་ད། ང་ཚོ་ད་འཛམ་བུ་གླིང་གི་ནང་ནས་ང་ཚོ་སུ་ལ་བརྩི་གི་ཡོད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་བརྩི་གི་ཡོད། འོ་ཅིག་ང་ཚོ་སང་ཐུག་ག་གར་ཅིག་ང་སང་ཐུག་ག་འགྲོ་ན་ང་ཚོ་སངས་རྒྱས་ཀྱི་དད་པ་བྱེད་རེད། ཁྱེད་ཚོ་ཚང་མ་ལའང་སངས་རྒྱས་ཀྱི་དད་པ་བྱེད་དགོས་རེད། ཨོ་ཡིན་ཀེ། ད་ཡོད་མ་རེད་ད་ང་ཚོ་ཞིང་ཁ་ལ་སྐྱོབ་ར་ད། སེམས་པ་ག་རེ་ཡིན་ང་ད་ངས་འདི་ཙམ་ཅིག་མཚམས་བཞག་གི་ཡིན།